ཆིབས་བསྒྱུར་གནང་བའི་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ནང་བཞིན་ཨ་ནི་སྐུ་ངོ་བཀའ་ཟུར་རྣམ་པ་གཉིས་བྱས་ནས་སྐུ་ངོ་སྤྱི་འཐུས་རྣམ་པ་ཨ་ནི་འབྲེལ་ཡོད་ཨ་ནི་ཚང་མ་ལ་ཐོག་མ་དེ་ལ་ཨ་ནི་དེ་རིང་འདི་ལ་ཕེབས་པ་དེ་ལ་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ང་ཚོས་ད་ལྟ་དེ་རིང་གི་མཛད་སྒོ་འདི་ད་སྟབས་བདེ་འདྲ་བོ་ཅིག་བྱས། ཨ་ནི་སྤྱིར་བཏང་བྲེལ་བ་ཆེན་པོ་ཞེ་པོ་ཞིག་གི་ནང་ལོགས་ལ་ཨ་ནི་མཛད་སྒོ་བསྡུ་དགོས་ཡ་འདྲ་བོ་དེ་འདྲ་ཅིག་བྱུང་སོང་། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་ད་མཛད་སྒོ་དེ་ང་རང་རང་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཐོག་མ་དུ་བ་ད་དགོས་ཀྱི་མ་རེད་འདྲ་བོ་ཅིག་བསམ་བསམ་སོང་སྟེ། ད་དེ་ནས་ཨ་ནི་སོ་སོ་གི་གྲོགས་པོ་ཨ་ནི་ངོ་མའི་ནམ་རྒྱུན་ད་ལམ་སྟོན་དང་དགོངས་ཚུལ་གསུང་མཁན་ད་དེ་འདྲའི་རྒན་རབས་པ་མང་པོ་ཞིག་གི་ཐོག་ནས་ཨ་ནི་མཛད་སྒོ་སྟབས་བདེ་ཞིག་ཡོང་ན་ཡག་པོ་ཡོད་རེད་ཟེར་ནས་གསུངས་ནས་ད་དེ་རིང་མཛད་སྒོ་དེ་ཡོང་སྟངས་འདྲ་བོ་དེ་འདུག་སེ་ཡིན། ད་ངས་ད་ལྟ་དེ་ལ་ཨ་ནི་མཛད་རིམ་གྱི་སྔོན་འགྲོ་འདྲ་བོ་དེ་ལ་ག་རེ་དེབ་ཀྱི་ད་ལྟ་ངོ་སྤྲོད་མྱང་འདི་ཅིག་ཨ་ནི་ཞུ་དགོས་ཀྱི་ཡོད་རེད། སྐར་མ་5་ཙམ་གྱི་ནང་ལ། ད་མ་གཞི་ནས་ཨ་ནི་སྐར་མ་5་གི་ནང་ལ་ཞུ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་མི་འདུག་ཨ་ནི་ལྷག་པར་དུ་ད་བར་ལམ་ནས་ཨ་ནི་ང་ཚོ་སྤྱི་ཚོགས་བརྒྱུད་ལམ་དང་ཨ་ནི་དེ་ཚོ་ནས་ཅིག་སྐད་ཆ་བཤད་ཡ་དང་འབྲི་ཡ་དང་ག་རེ་གི་ཐོག་ལ་ཡིན་པ་ནས་ཉུང་ཙམ་བཏང་ཡོད་པ་སོང་ཙང་ཨ་ནི་ཅིག་ད་ལམ་སང་ཅིག་བཤད་དགོས་ལབ་ན་ཅིག་བཤད་ཡ་གི་སྤོབས་པ་ཅིག་ཆུང་བ་ཕྱིན་པའི་བཟོ་འདྲ་བོ་ཅིག་ང་དེ་འདྲའི་གནས་སྟངས་ཅིག་ཆགས་པ་རེད་ཤག་རེད་ཙང་ནི་མང་པོ་ཞིག་མ་གོ་བའི་ཐོག་ནས་ད་ངས་དེབ་འདི་ཡོང་སྟངས་འདྲ་བོ་དེ་ཨ་ནི་ཕྲན་བུ་ཞིག་ཞུས་ན་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ད་དེབ་འདི་ཨ་ནི་ད་ང་རང་ཅིག་ག་རེ་ཟེར་སྤྱི་འཐུས་ཐབས་ཆག་ཅིག་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ད་བཅའ་ཁྲིམས་རིན་པོ་ཆེ་ལ་གང་ཐུབ་ཐུབ་ཀྱི་ཅིག་སློབ་སྦྱོང་འདྲ་བོ་ཅིག་བྱས་ཡོད་རེད། ལྷག་པར་དུ་རྒྱུན་ལས་ཀྱི་ཐོག་ནས་ཡིན་པ་ཡིན་ན་ལོ་3་འདྲ་བོ་ཅིག་བཏང་ནས་བསྡད་པའི་སྐབས་ལ་ཨ་ནི་ད་ཆུ་ཚོད་མང་པོ་ཅིག་ཡོད་རེད། དེའི་སྐབས་ལ་ཡིན་ན་ད་ང་ཚོ་བཅའ་ཁྲིམས་འདི་ལ་ཅིག་གཞུང་གི་ཁོག་དབུབ་པའི་ཨ་ནི་སློབ་སྦྱོང་ཚད་ལྡན་ཅིག་མ་བྱས་ན་ཨ་ནི་ཁྲིམས་བཟོའི་ལས་དོན་ཟེར་ཡ་དེ་ལས་སླ་བོ་ཅིག་མེད་པ། ལྷག་པར་དུ་ཨ་ནི་སོ་སོ་གི་མི་རིགས་ཟེར་ན་ཡང་འདྲ་རྒྱལ་ཁབ་ཟེར་ན་ཡང་འདྲ། དེའི་སྒྲོམ་གཞི་གི་རྣམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ལམ་སྟོན་གཞིར་བཟུང་ག་འདྲས་སེ་བཀོད་ཡོད་མེད་དེ་ད་གཙོ་བོ་འབབ་ས་འདྲ་བོ་དེ་ག་བ་མཛུབ་མོ་བཙུགས་དགོས་རེད་ལབ་དེ་ཁོ་བཅའ་ཁྲིམས་ནང་མཛུབ་མོ་བཙུགས་དགོས་ཡ་ཅིག་རེད་འདུག་བ། དེ་འདྲ་ཡིན་ཙང་ཨ་ནི་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་འདི་འདྲའི་གི་ཐོག་ལ་ད་སློབ་སྦྱོང་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ཡིག་ཆ་མང་པོ་ཅིག་ད་ཁ་འཐོར་བསྡད་པའི་རྣམ་པ་ཅིག་ཡོད་རེད། ད་བཅའ་ཁྲིམས་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་ད་ཅིག་རྒྱུགས་ནས་འགྲོ་ས་འདྲ་བོ་ཅིག་ད་སོང་ནས་ལྟ་ཆོག་ཆོག་ཅིག་ད་ཡོད་མ་རེད། ད་མེད་དུས་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཨ་ནི་ད་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དེ་ཚོ་བཅའ་ཁྲིམས་དང་འབྲེལ་བ་ཡོད་པ་མང་པོ་ཅིག་ཡོད་རེད་དེ་ད་དེ་ཚོ་ཚང་མ་ལོ་ཧ་ལམ་འཐོར་བསྡད་པའི་རྣམ་པ་འདྲ་བོ་ཅིག་རེད། དེ་བྱེད་དུས་ནི་ང་ཚོ་སྤྱི་འཐུས་གསར་པ་དེ་ཚོ་ཡར་སླེབས་དུས་སྤྱིར་བཏང་སེམས་ཤུགས་ཡོད་རེད་དེ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཁྲིམས་བཟོའི་ལས་དོན་དང་སྤྱིར་བཏང་གི་འདིའི་ཐོག་ལ། དེ་འདྲའི་གི་དཀའ་ངལ་གྱི་ཐོག་ནས་ད་སོ་སོ་གི་ཅིག་བཅའ་ཁྲིམས་དང་འབྲེལ་བ་ཡོད་པའི་ཡིག་ཚགས་དེ་ཚོ་གི་ཐོག་ལ་སློབ་སྦྱོང་བྱེད་པའི་བརྒྱུད་རིམ་གྱི་ཐོག་ནང་ནས་ད་འདི་འདྲའི་ཅིག་བྱུང་ན་བསམ་བསམ་འདྲ་བོ་ཅིག་ད་ལོ་མང་པོ་རིང་ལ་སེམས་ལ་ཉར་བསྡད་པའི་སྒྲོམ་གཞི་ཅིག་ཡིན། ད་དེ་དེ་རིང་གི་དེབ་འདིའི་རྒྱུ་རྐྱེན་གཅིག་ཆགས་བསྡད་པ་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ད་དེའི་རྗེས་ནས་ཨ་ནི་སྤྱི་འཐུས་ལས་ཀྱང་དངོས་གནས་དྲང་གནས་ཀྱི་སྐལ་བ་དང་ལྡན་པ་ད་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཅིག་བསམ་རིན་ཆོག་པ་ཅིག་ཤུགས་ཁ་མིག་བཙུམ་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཅིག་སྤོབས་པ་ཆེ་ཆོག་ཡ་ཅིག་ད་མཛད་རྣམ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་ད་ལྟ་ཨ་ནི་གཞུང་འབྲེལ་གྱི་ངོས་ལེན་ཡོད་པའི་ང་ཚོ་མཛད་རྣམ་སྡེ་ཚན་ནས་ཨ་ནི་ད་དུས་ཚོད་ཐུང་ཐུང་ཞིག་གི་རིང་ལ་ལས་ཀ་བྱེད་ཡ་གོ་སྐབས་སྐལ་བ་བཟང་པོ་བྱུང་ཡོད་རེད། དེ་སྐལ་བ་བཟང་པོ་དེ་བྱུང་བའི་དེ་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་དེ་ད་གཞན་དང་མ་འདྲ་བ་ཅིག་བྱས་ནས། ཉི་མ་རེ་རེ་གི་ད་དེ་ལ་མཛད་རྣམ་ཟེར་ནས་ཞུ་བ་ལས་ཀྱང་ངས་ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོའི་ཉིན་ཐོ་ཟེར་ནས་ཞུ་གི་ཡོད། དགའ་ལྡན་ཕོ་བྲང་ཡིག་ཚང་ནས་བཀོད་བཞག་རྒྱུ་གི་ཉིན་ཐོ་གཞིར་བཟུང་བྱས་ནས་ཨ་ནི་མཛད་རྣམ་སྒྲིག་གི་ཡོད་རེད། མཛད་རྣམ་བསྒྲིགས་ནས་ད་གླེགས་བམ་མང་པོ་ཅིག་ད་ལྟ་པར་དུ་བསྐྲུན་ད་ལྟ་བསྐྲུན་བསྐྲུན་རྒྱུ་ལྷག་པ་མང་པོ་ཅིག་ཡོད་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་མང་པོ་ཅིག་ལ་མཇལ་ཡ་གི་སྐལ་བཟང་ཨ་ནི་བསྐྱར་དུ་བྱུང་བ་རེད། དེའི་སྐབས་ལ་ཡིན་པ་ཡིན་ན་ཡང་ད་ངོ་མ་བསམ་བློ་གི་ནང་ལོགས་ལ་ད་བཅའ་ཁྲིམས་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཞིག་བསམ་བློ་གི་ནང་ལོགས་ལ་སོ་སོ་ཅིག་སྒྲོམ་གཞི་འདྲ་བོ་ཞིག་བསླངས་བྱས་ཡོད་ཙང་ཨ་ནི་བཀའ་སློབ་དེ་མཇལ་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་བཅའ་ཁྲིམས་དང་སྒྲིག་གཞི་དང་དེ་ཚོ་འབྲེལ་བ་ཡོད་པ་དེ་ཚོ་ཟུར་དུ་གསལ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 ་བྱས་ནས་དེ་འདྲས་བྱས་ནས་ཡང་ཨ་ནི་དེབ་འདི་ད་ག་རེ་ཟེར་དགོས་རེད། སྒྲོམ་གཞི་གི་ཟེར་ན་ཡང་འདུག་ཁོ་རང་ཡོང་སྟངས་འདྲ་བོ་ཅིག་རྒྱུ་རྐྱེན་གཙོ་ཆེ་བ་གཉིས་འདྲ་བོ་ཅིག་ད་དེ་འདྲའི་གི་ལམ་ནས་ཨ་ནི་དེབ་འདི་བྱུང་བ་རེད། ད་འདི་ དང་པོ་དེ་ལས་ཞོར་ལ་བསྒྲིགས་པ་རེད། ལྷག་པར་དུ་མཚན་གྱི་ཆུ་ཚོད་མང་པོ་ཅིག་བེད་སྤྱོད་བཏང་ནས་སྒྲིག་དགོས་ཡ་དེ་འདྲ་ཆགས་ཡོད་རེད། ད་དེ་བྱེད་དུས་དང་པོ་དེ་ཨ་ནི་ད་ང་རང་གི་ནམ་རྒྱུན་ལམ་སྟོན་བྱེད་ས་དང་གྲོས་བསྡུར་བྱེད་ས་དེ་འདྲ་མང་པོ་ཞིག་ལ་ཨ་ནི་ད་དེབ་འདི་ལ་སྤྱིར་བཏང་རྒྱས་འབྲིང་བསྡུས་གསུམ་རིམ་པ་གསུམ་འདྲ་བོ་ཅིག་ཆགས་པ་རེད། དེ་བྱེད་དུས་དང་པོ་དེ་ལ་ད་འདི་ཡིན་གཅིག་མིན་གཅིག་དེབ་འདི་འདོན་དགོས་པ་དང་པར་དུ་བསྐྲུན་དགོས་པའི་ངེས་པ་མེད་པ་བྱས་ནས་དེབ་འདི་པར་དུ་བསྐྲུན་དགོས་ཡ་ཅིག་རེད་འདུག་མི་འདུག་ཡང་ན་ནི་ཅིག་ཐལ་བ་ཅིག་དང་ལྷག་མ་ཅིག་རེད་འདུག་མི་འདུག་ཡང་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཕན་ཐོགས་ཅིག་ཡོང་ས་རེད་དང་མ་རེད་ཟེར་དེ་སྒང་ལ་ཨ་ནི་གྲོས་བསྡུར་ད་རིམ་པ་གསུམ་ཅིག་ཕྱིན་ཡོད་རེད། ནམ་རྒྱུན་གྱི་ང་རང་གི་སྔོན་མ་ད་སྐུ་ངོ་ད་ལྟ་འདི་ལ་ཡོད་མཁན་མང་པོ་ཅིག་ཡོད་རེད། ཨ་ནི་དེ་ཕན་ནས་ཨ་ནི་གཞུང་ཞབས་ཀྱི་ནང་ལ་ཡོད་མཁན་ད་ལས་འགན་ཆེན་པོ་བཞེས་བསྡད་མཁན་དེ་འདྲའི་མང་པོ་ཅིག་གི་མཉམ་དུ་གྲོས་བསྡུར་བྱས་ཡོད་རེད། དེ་ནང་བཞིན་མཐོ་སློབ་ཁག་ལ་ལོ་རྒྱུས་དང་དེ་འདྲའི་གི་སློབ་རྒན་ལགས་གནང་བསྡད་མཁན་རིག་གཞུང་གཤམ་མ་གི་ཕྱག་ལས་གནང་མཁན་ད་རིམ་པ་གསུམ་འདྲ་བོ་ཅིག་བྱས་ནས་ང་ཚོ་ཐོག་མ་དེ་ལ་འདི་སྒང་ལ་གྲོས་བསྡུར་ཅིག་བྱས་ཡོད་རེད། ད་དང་པོ་དེ་ངས་ཁོང་རྣམ་པ་ལ་ལམ་སྟོན་ཞུ་ཡ་དེ། ད་དེབ་འདི་ཕན་ཐོགས་ཅིག་འདུག་བས། དེ་པར་དུ་བསྐྲུན་དགོས་ཡ་ཅིག་གི་གནས་སྟངས་འདྲ་བོ་ཅིག་ཆགས་འདུག་མི་འདུག་དང་པོ་དེ་ངས་དེ་ག་རེ་ཟེར་དགོས་རེད། ཁོང་རྣམ་པ་ལ་བཀའ་འདྲི་དུ་ཞུས་ཡིན། དུ་ཞུས་དུས་ཨ་ནི་ཐེ་ཚོམ་མེད་པའི་ཐོག་ནས་ད་ན་ག་རེ་ཟེར་དགོས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་དེ་པར་དུ་བསྐྲུན་དགོས་པ་ཞིག་དང་ཨ་ནི་གང་ལ་གང་འཚམ་གྱི་ཕན་ཐོགས་ཡོང་རྒྱུ་ཡིན་པ་ཞིག་འོ་ཚང་མས་རྒྱ་ཁ་ཞིག་རག་པའི་ཐོག་ནས་དེ་གསུང་གི་འདུག་དེ་འདྲའི་གསུང་བའི་བརྒྱུད་རིམ་གྱི་ནང་ནས་ནི་ད་དེ་མ་ར། ག་རེ་ཟེར་དགོས་རེད། མཐའ་མའི་གཏན་འབེབས་འདྲ་བོ་དེ་རབ་འབྲིང་རྒྱས་པ་ཅིག་འབྲིང་བ་ཅིག་བསྡུས་པ་ཅིག་གསུམ་ཆགས་པའི་ནང་ནས་ད་མཐའ་མ་དེ་འདི་པར་དུ་བསྐྲུན་ཡ་དེ་འདྲ་ཅིག་རེད། ད་དེ་ཡང་ནང་ནས་སྤྱིར་བཏང་མང་གཙོའི་ལམ་དེབ་ཁོ་རང་གི་ད་ནང་དོན་འདྲ་བོ་དེ་མང་གཙོའི་ལམ་དུ་ཁྲིད་རིམ་དང་ཁྲིམས་ཀྱི་དབང་སྒྱུར་ཟེར་ན་ཧ་ལམ་ཧ་ལམ་ད་དོན་ཆེན་མང་གི་རྣམ་གྲངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོས་དགུང་ལོ་ཆུང་ཆུང་སྐབས་ནས་རྒྱལ་སྲིད་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ནས་བོད་ན་ཡོད་དུས་ནས་བཟུང་སྟེ་ཨ་ནི་བོད་ལ་རྩ་ཁྲིམས་བཟོ་དགོས་ཡ་ལ་སོགས་པ་གི་ཨ་ནི་བཀའ་མོལ་དེ་ཨ་ནི་སྐུའི་ཉེ་འཁྲིས་ན་ཡོད་པའི་གནད་ཡོད་མི་སྣ་དེ་ཚོ་གི་མཉམ་དུ་རྟག་པར་གནང་གི་ཡོད་པ་དང་ལྷག་པར་དུ་རྩེ་དྲུང་མང་པོ་གི་མཉམ་དུ་ཨ་ནི་བཀའ་མོལ་གནང་གི་ཡོད་པ་ལ་སོགས་པ་གི་ག་རེ་ཟེར་དགོས་རེད། དགོངས་པའི་འཆར་གཞི་ཡོད་པ། དེ་ནས་རྒྱལ་སྲིད་ཆབ་སྲིད་ཀྱི་ཐུགས་འགན་བཞེས་ཚར་བའི་རྗེས་ལ་ཡང་ད་རྒྱ་ནག་གཞུང་གིས་ཨ་ནི་ཁོ་རང་ཚོ་ཁ་དན་ཚིག་ལ་མ་གནས་པ་རེད་མ་གཏོགས་པའི་ཨ་ནི་ང་ཚོ་ལག་ཁྱེར་སྤྱི་ཚོགས་ལ་སོགས་པ་དེ་ཚོ་ཚང་མ་ལོ་གོང་ས་སྐྱབས་མགོན་ཆེན་པོ་དེའི་སྔོན་ལ་རྩ་ཁྲིམས་ལ་སོགས་པ་འདི་འདྲའི་བཟོ་འདོད་ཡོད་པའི་རྒྱལ་ཁབ་ཀྱི་ལམ་ལུགས་དེ་བསྒྱུར་བཅོས་བྱ་འདོད་ཡོད་པའི་ཨ་ནི་དགོངས་འཆར་གྱི་ནང་གི་ད་རྣམ་གྲངས་ཅིག་ཨ་ནི་ཁ་ཤས་ཅིག་ལག་ལེན་འགོ་འཛུགས་ཕྲན་བུ་ཅིག་བྱས་ཡོད་རེད། ལག་ཁྱེར་སྤྱི་ཚོགས་དང་། གྱོད་ཞིབ་ལྷན་ཁང་ལ་སོགས་པ་བརྩིས་དེ་འདྲ་བྱུང་ཡོད་རེད། དེ་ཐམས་ནི་རྒྱ་མི་ཡིས་ནི་ལམ་ལྷོང་བ་མ་བཏང་ཡ་བྱས་ནས་བཙན་བྱོལ་ལ་ཕེབས་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད། ད་བཙན་བྱོལ་ལ་ཕེབས་ནས་བཟུང་སྟེ་59་གི་ལོ་ལ་རྩ་ཁྲིམས་ཡང་དོན་དང་61་གི་ལོ་ལ་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས། དེ་ནས་61་གི་ལོ་ལ་རྩ་ཁྲིམས་ཡང་དོན་དང་63་གི་ལོ་ལ་མ་འོངས་བོད་ཀྱི་རྩ་ཁྲིམས་བྱས་ནས་དེ་ནས་བཟུང་སྟེ་ད་རྣམ་པ་ཚོས་ཨ་ནི་མ་འོངས་པ་བཀའ་སློབ་དང་དེ་ཚོ་ཞིག་མཇལ་བ་ཡིན་ན། ད་63་ནས་བཟུང་སྟེ་ནི་91་བར་དུ་ད་ལོ་30་འི་རིང་ལ་ད་ངས་འདི་ལོགས་ལ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་གསུང་གི་ཡོད་རེད་ལ། གཡས་སྐྱོར་གཡོན་སྐྱོར་གྱི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ད་རྩ་ཁྲིམས་ཅིག་དང་པོ་རྨང་གཞི་ཡོད་རྒྱུ་དེའི་ཐོག་ལ་ད་ང་ཚོ་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ལ་ད་འབྲུ་དོན་དང་ཐད་ཀར་གྱི་འབྲེལ་བ་ཡོད་པ་ཅིག་ཨ་ནི་ཡང་ན་རྒྱབ་ལྗོངས་ཀྱི་ལྟ་གྲུབ་ལ་སོགས་པ་དེ་འདྲའི་གི་འབྲེལ་བ་ཡོད་པ་འོ་དེ་ཚོའི་ཐོག་ལ་བཀའ་སློབ་རིམ་བཞིན་དུ་ཕེབས་ནས་ལོ་30་གི་རིང་ལོགས་ལ། ཨ་ནི་སྔོན་མ་འདྲ་བོ་བྱས་ན་ཧ་ཅང་ད་སྐལ་བ་བཟང་པོ་ཞིག་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་ཧ་ལམ་ཉིན་རེ་དང་བདུན་རེ་འདི་ཟླ་བ་6་ལོ་གཅིག་རེ་དང་ནི་དེ་འདྲའི་གི་མཚམས་ལ་ད་གཞུང་ཞབས་དང་གནང་བ་གཙོ་བོར་གྱུར་པའི་མཛད་གཙོ་རྣམ་པ་ལ་དེ་རྟག་པར་ཅིག་ལམ་སྟོན་དང་དེ་ཚོ་ཆད་པ་མེད་པ་ཐོག་ནས་གནང་གི་ཡོད་པ་དེ་ད་བཀའ་སློབ་དང་དེ་ཚོ་ལ་མཇལ་ན། རྣམ་པ་ཚོ་མཁྱེན་གྱི་རེད་བ། འོ་བྱས་ཙང་དེ་འདྲའི་བྱས་ནས་ཨ་ནི་91་གི་བར་དུ་ཨ་ནི་ད་བཅའ་ཁྲིམས་དངོས་སུ་གཏན་ལ་ཕབ་པ་དང་དེ་འདྲའི་བཙན་བྱོལ་ནང་ལ་ལག་བསྟར་བྱེད་ཡ་བཅའ་ཁྲིམས་གཏན་ལ་ཕབ་པ་དེ་འདྲ་བྱུང་ཡོད་མ་རེད་དེ། བཅའ་ཁྲིམས་ཀྱི་ནང་དོན་དང་འབྲེལ་བ་ཡོད་པ་གི་དཔེར་ན་ཀ་བ་གསུམ་གྱི་ལྗིད་མཉམ་སྟངས་འཛིན་བྱེད་ཕྱོགས་དང་ཀ་བ་སོ་སོ་གི་འགན་འཁྱེར་ཕྱོགས་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་ལས་དོན་བྱེད་ཕྱོགས་དང་། ཨ་ནི་སྤྱིར་བཏང་གི་ང་རང་ཚོའི་བཅའ་ཁྲིམས་ཀྱི་སྒྲོམ་གཞི་ལ་སོགས་པ་དེ་ཚོ་ཚང་མ་ལོ་དེའི་སྔོན་ལ་ད་གོང་ས་སྐྱབས་མགོན་ཆེན་པོས་ད་ལམ་སྟོན་མ་གནང་བ་ཧ་ལམ་གཅིག་ཀྱང་མེད་པའི་བཟོ་འདྲ་ཅིག་རེད་ཤག་དེ་འདྲའི་བྱས་ནས་ད་རིམ་པས་བྱས་ནས་དེ་ཚོའི་སྨིན་མཚམས་དེ་ལ་91་གི་མཚམས་དེ་ལ་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གཙོ་བོར་གྱུར་པའི་ཨ་ནི་ད་མ་འོངས་བོད་ཀྱི་སྲིད་འཛིན་ལམ་ལུགས་ཅན་གྱི་རྩ་ཁྲིམས་ཤིག་དང་ཨ་ནི་གྲོས་ཚོགས་ལམ་ལུགས་ཅན་གྱི་རྩ་ཁྲིམས་ཤིག་བྱས། ཨ་ནི་བར་བརྒལ་དུས་ཡུན་གྱི་ནང་ལ་སྤྱོད་རྒྱུའི་སྒྲིག་གཞི་ཅིག་བྱས། ཨ་ནི་སི་ཏྲ་སི་བྷག་གི་གསུང་བཤད་གཞིར་བཟུང་། ཨ་ནི་ ག་རེ་ཟེར་དགོས་རེད། སྒྲིག་གཞི་ཅིག་ད་རྒྱ་མིའི་ཁོངས་ནས་བསྡད་མཁན་གྱི་སྒྲིག་གཞི་བྱས་ནས་ད་འཆར་གཞི་ད་ཆ་ཚང་ཅིག་ད་ག་རེ་ཟེར་དགོས་རེད། ལམ་སྟོན་གནང་ནས་ཨ་ནི་ཆ་ཚང་ཅིག་གཏན་ལ་ཕབ་ཐུབ་ཡོད་རེད། ད་དེའི་ཡིག་ཚགས་ཟེར་ན་ཡང་མི་འདུག་དེའི་བརྒྱུད་རིམ་དེ་ཆ་ཚང་ཅིག་མེད་པ་ཡིན་ན་ཨ་ནི་ད་ལྟའི་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་ཨ་ནི་ད་སྒྲོམ་གཞི་དེ་ཨ་ནི་ཁོག་ལ་ཁོང་དུ་ཆུད་ཡག་གི་ཐོག་ལ་ཨ་ནི་ཁྱད་པར་ད་དམིགས་བསལ་ཅིག་ཡོད་ས་རེད་བསམ་སོང་འདྲ་བོ་ཅིག་དྲན་གི་འདུག་ད་དེ་ངས་ཨ་ནི་ཏོག་ཙམ་ཅིག་རྩལ་དུ་བཏོན་ནས་བར་བར་ལ་ཁ་གསལ་རྒྱབ་རྒྱབ་ནས་བྲིས་ཡོད། ལྷག་པར་དུ་ཨ་ནི་91ལོ་ད་བཅའ་ཁྲིམས་གཏན་འབེབས་བྱས་པའི་སྐབས་ཀྱི་སྒྲོམ་གཞི་དང་ཨ་ནི་2001ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་རྒྱལ་སྲིད་ཀྱི་ག་རེ་ཟེར་དགོས་རེད། འགན་དབང་དེ་མི་མང་ལ་རྩིས་སྤྲོད་གནང་བའི་སྐབས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་གཉིས་ཀྱི་བར་ལ་ད་ལྟའི་ཆ་ལ་ད་ག་རེ་ཟེར་དགོས་རེད། འགྱུར་བ་འདྲ་བོ་དེ་ག་རེ་ག་རེ་ཐེབས་ཡོད་མེད། ཨ་ནི་ཀ་བ་གསུམ་ནང་ཕན་ཚུན་གྱི་སྟངས་འཛིན་བྱེད་ཕྱོགས་དང་ལྗིད་མཉམ་སྟངས་འཛིན་གྱི་སོ་མཚམས་འདྲ་བོ་དེ་ག་འདྲ་ག་འདྲ་ཡིན་མེད། འོ་དེ་ཚོ་ཚང་མ་ལོ་ཨ་ནི་གང་ལ་གང་འཚམ་ཅིག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་དང་ནི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཀྱི་བཀའ་སློབ་ལམ་སྟོན་ལ་གཞི་བཅོལ་ནས་ཨ་ནི་དེབ་འདི་འདྲ་ཅིག་ད་ཨ་ནི་ནང་ལོགས་ཀྱི་དོན་དག་འདྲ་བོ་རོབ་ཙམ་འདྲ་བོ་བཤད་པ་ཡིན་ན། ད་དེའི་ནང་ལོགས་ནས་ཆ་ཚང་རོབ་རྩོམ་སྒྲིག་པ་ཟེར་ན་འདྲ་རྩོམ་པ་པོ་གི་ཐོག་ནས་བསམ་ཚུལ་གྱི་ཐོག་ནས་འགྲེལ་བཤད་སྣ་ཚོགས་པ་བརྒྱབ་ནས་ཡར་མར་འཁྲུལ་ཡ་འདྲ་བོ་དེ་འདྲ་བསམ་བློ་མ་ག་རེ་ཟེར་དགོས་མེད་པའི་ཐོག་ནས་ནི། གཙོ་བོ་ཆེ་ཤོས་ཀྱི་བཀའ་སློབ་ཇི་མ་ཇི་བཞིན་ལ་ཨ་ནི་ཁུངས་བཅོལ་ནས་འོ་དེ་འདྲ་ཞིག་གི་ཐབས་ཤེས་འདྲ་བོ་ཞིག་བཏང་ཡོད། དེ་ཅིག་འདི་ལྟར་རེ་བ་འདྲ་བོ་ལ་ཨ་ནི་མ་འོངས་པ་ད་དེབ་འདི་ཨ་ནི་ང་ཚོ་བཅའ་ཁྲིམས་ཀྱི་ད་ལྟའི་གནས་སྐབས་ལ་ང་རང་ཚོ་སྲིད་བྱུས་འཛིན་ཕྱོགས་དང་གནས་སྟངས་མང་པོ་ཞིག་གི་ཐོག་ནས་ད་བཅའ་ཁྲིམས་ཀྱི་ཡིག་ཚང་ལྟ་བུ་ཞིག་བརྒྱ་ཆ་100ཐམ་པ་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ལ། ཨ་ནི་མ་འོངས་པ་དུས་ཚོད་རིམ་སོང་གི་ནང་ལོགས་ལ་ཨ་ནི་འདིའི་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་བོད་མི་རིགས་ཟེར་ན་ཡང་འདྲ། ཨ་ནི་བོད་ཀྱི་འཛིན་སྐྱོང་བྱེད་ཕྱོགས་ཡང་ན་ནི་ད་བོད་རྒྱལ་ཁབ་འཛིན་སྐྱོང་བྱེད་ཕྱོགས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་ཁྲིམས་ཀྱི་རྣམ་གཞག་མང་པོ་ག་རེ་དགོངས་པ་འཁོར་ཡོད་མེད། འཆར་གཞི་ག་རེ་ག་རེ་བཏིང་ཡོད་མེད་དེ་ཧ་ལམ་ཧ་ལམ་ད་ག་རེ་ཟེར་དགོས་རེད། དེབ་འདིའི་ཐོག་ནས་བརྒྱ་ཆ་གི་70ཅིག་གསལ་བོ་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་ཞིག་ཐོག་ནས་ནི་ངས་འདི་ཕྱོགས་སྒྲིག་བྱེད་ཡ་དང་འོ་དེ་འདྲ་བྱས་ཡོད་རེད། ཨ་ནི་ལྷག་པར་དུ་ད་པར་སྐྲུན་བྱེད་ཡ་ལ་སོགས་པ་ལྷག་པར་དུ་ད་དཔེ་ལེན་གྱི་དཔེ་མཛོད་ཁང་གི་འདི་ནང་ལ་གནང་གི་ཡོད་རེད། དགེ་བཤེས་ལྷ་རྡོར་ལགས་ཡིན་ན་འདྲ། རྒན་སངས་རྒྱས་བསྟན་དར་ལགས་ཡིན་ན་འདྲ། ཁོང་རྣམ་པ་གཉིས་ལ་ཞུས་པ་ཡིན་ན་དངོས་གནས་དྲང་གནས་འདི་པར་སྐྲུན་བྱེད་ཡ་དང་འདི་ཚོའི་ཐོག་ལ་མཐུན་རྐྱེན་གནང་གི་རེད་དེ། ད་སོ་སོ་གི་ནང་མིའི་གི་ཐོག་ནས་ཡང་ཅིག་ཚོགས་བསགས་ཡ་གི་ཆེད་དུ་ནི་འགྲོ་གྲོན་འདི་ཚོ་ཡིན་པ་ཡིན་ན་ཡང་ནང་མིའི་གི་ཐོག་ནས་ནི་ཏོག་ཙམ་སྦྱར་ནས་ད་ག་རེ་ཟེར་དགོས་རེད། པར་སྐྲུན་བྱས་ཡོད། དེ་ཡིན་ཙང་ནི་ད་གཙོ་ཆེ་ཤོས་དེ་དེ་རིང་སང་ཉིན་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་ད་རྩ་དོན་དང་ཨ་ནི་བོད་ཀྱི་སྤྱི་དོན་གྱི་ཐོག་ལ་ད་བཀའ་མོལ་གནང་ཡ་དང་དེ་འདྲའི་ཁོར་ཡུག་མེད་བསྡད་པ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟ་གནས་སྐབས་ཀྱི་ཨ་ནི་ག་རེ་ཁོར་ཡུག་ག་བ་ལ་ལྟ་བ་ཡིན་ན་ཅིག་དོ་སྣང་ཡག་པོ་ཅིག་དང་བགྲོ་གླེང་ཡག་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་མི་འདུག་དེ་ཡིན་ན་ཡང་ཁོ་རིམ་པས་རིམ་པས་ཨ་ནི་མི་མང་གི་ནང་ལ་ཡིན་ན་ཡང་ད་བཅའ་ཁྲིམས་ཀྱི་ཐོག་ལ་ཨ་ནི་ཅིག་དོན་ཚན་སོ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 ་གི་མིང་དང་ཨ་ནི་ནང་ལོགས་ཀྱི་དོན་དག་ལ་སོགས་པ་དྲངས་ནས་ནི་སྤྱི་ཚོགས་ལས་རིམ་ཁག་ལ་དེ་རིང་སང་ཉིན་ཅིག་བགྲོ་གླེང་བྱེད་ཡ་གི་དུས་ཚོད་ཅིག་ཡིན་དུས་ཨ་ནི་བརྒྱ་ཆ་100ཐམ་པ་ཨ་ནི་མི་མང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཕན་གི་རེད་ལ། ཨ་ནི་མཛད་གཙོ་རྣམ་པ་དང་ལྷག་པར་དུ་ཨ་ནི་ང་ཚོ་དེ་གསར་འགོད་པ་རྣམ་པ། ཨ་ནི་ཡང་ཅིག་དྲི་བ་བཏང་ཕྱོགས་དང་། ཨ་ནི་ཅིག་མང་གཙོའི་ཀ་བ་བཞི་པའི་ངོས་ནས་ཨ་ནི་གཞུང་གི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་ལ་ཡོད་མཁན་ཚོར་སྤྱི་འདོམས་འདྲ་བོ་ཞིག་གི་དྲི་བ་འདྲ་བོ་ཅིག་སྤྱི་འདོམས་རང་བཞིན་ལྡན་པའི་དྲི་བ་ཞིག་བཏང་དགོས་ཀྱི་ཡོད་ན་ཨ་ནི་གཙོ་བོ་དེ་ཁྲིམས་སྒྲིག་གི་གནས་ཚུལ་གྱི་ཐོག་ལ་གང་ལ་གང་འཚམ་ཅིག་མཁྱེན་རྟོགས་ཡོད་པ་ཡིན་ན་དེ་ཡོང་གི་ཡོད་ཙང་གསར་འགོད་པ་རྣམ་པ་ལ་ཡིན་ན་ཡང་ཨ་ནི་ཏན་ཏན་ཕྲན་བུ་ཞིག་ཕན་ཐོགས་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་ཞིག་དྲན་གྱི་འདུག་དེ་འདྲ་ཞིག་གི་ཐོག་ནས་ད་ངས་ངོ་སྤྲོད་ཀྱི་སོ་རུ་འགྲོ་ས་ཆེན་མ་གཏོང་ཙམ་ཞིག་ན་དེ་འདྲ་ཞིག་ཡིན། ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན།